ནོ་ཡ་ད། དེ་ཉིད་ཇེ་རྒྱས་སུ་གཏོང་བ་ཙམ་བྱའོ། གསང་སྔགས་ལ་འཇུག་ན་ནི་སྤྱིར་ཐེག་པ་ཐམས་ཅད་དང་ཁྱད་པར་དུ་གསང་སྔགས་ནས་ནན་ཏན་ཆེ་བར་གསུངས་པའི་བཤེས་གཉེན་བསྟེན་ཚུལ་སྔོན་ལས་ཁྱད་པར་དུ་གྱུར་པ་ཅིག་དེ་ནས་བཤད་པའི་རྗེས་སུ་འབྲངས་ཏེ། ད་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་ལ་བལྟ་ཡག་གི་ད་རྣལ་འབྱོར་དེ། བཤེས་གཉེན་བསྟེན་ཚུལ་དེ་ད་གོང་དུ་གསུངས་པའི་བཤེས་གཉེན་བསྟེན་ཚུལ་ལས་ཁོ་ད་ལྷག་ཏུ་དང་ཟབ་ཏུ་འགྲོ་བསྡད་ཡག་ཅིག་ཡོང་གི་འདུག་ག། དེ་ནས་རྒྱུད་སྡེ་ཁུངས་མ་ནས་འབྱུང་བའི་དབང་གིས་རྒྱུད་སྨིན་པར་བྱས་ནས་དེའི་དུས་སུ་ཐོབ་པའི་དམ་ཚིག་དང་སྡོམ་པ་ཐམས་ཅད་ལ་སྲོག་བསྡོས་བྱས་ལ་ཚུལ་བཞིན་དུ་བསྲུང་། ཁྱད་པར་དུ་རྩ་བའི་ལྟུང་བ་ཕོག་ན་སླར་བླང་དུ་ཡོད་ཀྱང་རྒྱུད་ཆུད་ཟོས་ཏེ་ཡོན་ཏན་ཤིན་ཏུ་སྐྱེ་བར་དཀའ་བས་རྩ་ལྟུང་གིས་ཡེ་མ་གོས་པ་ལ་འབད། ཡན་ལག་གི་ལྟུང་བ་རྣམས་ཀྱིས་མ་གོས་པ་ལ་འབད་ཅིང་གོས་ནའང་བཤགས་བསྡམ་གྱིས་དག་པར་བྱས་ཏེ་དམ་ཚིག་དང་སྡོམ་པ་ནི་ལམ་གྱི་གཞི་ཡིན་པའི་ཕྱིར་རོ། དེ་ནས་རྒྱུད་སྡེ་འོག་མ་ལྟར་ན་མཚན་མ་དང་བཅས་པའི་ལྷ་ཡི་རྣལ་འབྱོར་དང་། གོང་མ་ལྟར་ན་བསྐྱེད་རིམ་གྱི་རྣལ་འབྱོར་གང་རུང་ལ་ལེགས་པར་ཁྲིད་ལ་བསླབ། དེ་བསྟན་ནས་རྒྱུད་སྡེ་འོག་མ་ལྟར་ན་མཚན་མ་མེད་པའི་རྣལ་འབྱོར་དང་། གོང་མ་ལྟར་ན་རྫོགས་རིམ་གྱི་རྣལ་འབྱོར་གང་རུང་ལ་ལེགས་པར་བསླབ་བོ། དེ་ལྟ་བུའི་ལམ་གྱི་རྣམ་པར་གཞག་པའི་ལུས་ནི་ལམ་སྒྲོན་ནས་གསུངས་ཏེ། ལམ་རིམ་གྱིས་ཀྱང་དེ་བཞིན་དུ་ཁྲིད་པའོ། གཞུང་གཞན་དུ་ཡང་ཇོ་བོ་ཆེན་པོས་གསུངས་ཏེ་ཐེག་ཆེན་གྱི་ལམ་སྒྲུབ་ཐབས་བསྡུས་པ་ལས། བསམ་གྱིས་མི་ཁྱབ་ཆེ་བ་ལྔ། བླ་མེད་བྱང་ཆུབ་ཐོབ་པར་འདོད་ན། བྱང་ཆུབ་སྒྲུབ་པ་ལ་རག་ལས་པས། སྒྲུབ་པ་ལྷུར་བླང་སྙིང་པོར་བྱ་བ། དལ་འབྱོར་ཕུན་སུམ་ཚོགས་པའི་ལུས་རྟེན་ཤིན་ཏུ་རྙེད་དཀའ། རྙེད་གྱུར་ཅིང་ཆེས་ཀྱང་ཤིན་ཏུ་རྙེད་དཀའ་བས། སྒྲུབ་ལ་འབད་པས་དོན་ཡོད་བྱ། གཞན་དག་ཇི་ལྟར་བརྩོན་ནུས་བརྩོན་ལ་ལས་མི་བགྲོད་པའི་ལམ་ནི་མི་འབྱུང་བས་ཟིན་པའི་ཕྱིར། གཞན་དག་མི་སྙོམས་པར་དེ་ཡི་རྟེན་ནི་མི་བགྲོད་པ་དང་། འཁོར་བའི་རྒྱ་མཚོ་ཆེན་འདི་ལ། བརྒལ་བའི་གླགས་དག་འབྱུང་འགྱུར་ན། འཆི་ཁ་གཞན་དང་མི་མཉམ་པར། སྲིད་པའི་ཁྱིམ་ནི་འཇུག་པར་བྱ། ཞེས་དང་། སྐྱབས་འགྲོ་ལྷག་པའི་བརྩོན་འགྲུས་དང་། འབད་པས་ཞི་ལ་གནས་པ་ཡིས། སེམས་དཔའི་སྡོམ་པ་རབ་ཏུ་བཟུང་ཞིང་། ཕ་རོལ་ཕྱིན་དྲུག་ལ་སོགས་པ། སེམས་དཔའི་སྤྱོད་པ་ཐམས་ཅད་ལ། ཅི་ནུས་ཅི་མི་བགྱིད་པའི་ཚུལ་གྱིས་བྱེད་པའི། ཞེས་དང་། ཐོབ་དང་ཞི་རུ་སྙིང་པོ་གང་། ཞི་གནས་ལྷག་མཐོང་རྣལ་འབྱོར་བསྒོམ། ཞེས་གསུངས་ཤིང་། ཏིང་ངེ་འཛིན་ཚོགས་བརྒྱད་པའི་ལེའུ་ལས་ཀྱང་། དང་པོ་སྙིང་རྗེ་སྟོབས་ལྡན་པས། ཆུང་ངུ་རྫོགས་པའི་བྱང་ཆུབ་པ། སེམས་མེད་ལྡན་པའི་བྱམས་པ། སྲིད་པའི་ལོངས་སྤྱོད་དེ་མ་བཅོམ་པ། ཡོངས་སུ་འཛིན་ལྡན་པའི་སྐྱབས་ཀྱི་མཆོག་དད་སོགས་ནོར་ནི་ཕུན་སུམ་ཚོགས། བླ་མ་སངས་རྒྱས་དང་མཉམ་བཀོད། དེ་སྟེང་དེ་མ་ཟད་པའི་དད་པ་རྣམ་པས་ཡོངས་སུ་བསྐྱངས། ལྷག་པར་རབ་ཏུ་སིམ་པའི་བུམ་པ་བཟང་པོའི་དབང་བསྐུར་བ། བླ་མའི་དྲིན་གྱིས་ཡོངས་སུ་ཐོབ། ལུས་ངག་སེམས་ནི་རྣམ་དག་པ། སྒྲུབ་པ་པོ་དེས་དངོས་གྲུབ་ནོད། ཏིང་འཛིན་ཡན་ལག་ལས་བྱུང་བའི། ཚོགས་ནི་ཡོངས་སུ་རྫོགས་པ། ལེན་པས་མྱུར་དུ་དངོས་གྲུབ་ཐོབ་པར་འགྱུར། ཐོབ་འགྱུར་བ། དེ་དག་གསང་སྔགས་ཚུལ་གནས་ཡིན། ཞེས་གསུངས་སོ། ད་སྐྱེས་བུ་གསུམ། རིམ་པ་དེ་དག་ཏུ་ཁྲིད་པའི་དགོས་པ་ག་རེ་ཟེར་ལབ་ན། གཉིས་པ་དགོས་པ་ནི། གལ་ཏེ་སྐྱེས་བུ་ཆུང་འབྲིང་གི་ཆོས་སྐོར་རྣམས་སྐྱེས་བུ་ཆེན་པོའི་སྔོན་འགྲོ་ཡིན་ན། སྐྱེས་བུ་ཆེན་པོའི་ལམ་རིམ་དུ་བྱས་པས་ཆོག་མོད། སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་རིམ་ཞེས་ཐ་སྙད་བྱ་ཅི་དགོས་ཞེ་ན། སྐྱེས་བུ་གསུམ་སོ་སོར་ཕྱེ་སྟེ་ཁྲིད་པ་ལ་དགོས་པ་ཆེན་པོ་གཉིས་ཡོད་དེ། འདི་ལྟར། འདི་ལྟར་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་བློ་མ་སྐྱེས་པར་ཡང་རང་ཉིད་སྐྱེས་བུ་ཆེན་པོར་ཁས་འཆེ་བའི་མངོན་པའི་ང་རྒྱལ་གཞོམ་པ་དང་། སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་བྱས་ནས། སྐྱེས་བུ་ཆུང་འབྲིང་གི་མིང་བཏགས་ནས། ཨེ་ནི། མིང་བཏགས་ནས་ཁྲིད་པ་ཡིན་ན། མངོན་པའི་ང་རྒྱལ་གཞོམ་ཡག་ལ་ཕན་གྱི་རེད། ག་རེ་ཟེར་ན། སོ་སོའི་བློ་ཚོད་རུ་ཁོ། འདི་ཅིག་ཕྱི་མ་དོན་གཉེར་གྱི་བློ་ཙམ་ཞིག་མ་གཏོགས་མེད་པ་ཡིན་ན། ད་སྐྱེས་བུ་ཆུང་ངུའི་ལམ་ཆགས་བསྡད་ཡོད་རེད་བསམ་པ་ཅིག་ཁོ་ཆགས་བསྡད་དུས་ཙ་ནས་ང་རྒྱལ་གཞོམ་པའི་དགོས་པ། ད་བློ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བ་ཟེར། ད་འདི་ཕལ་ཆེར། བློ་ལྡོག་རྣམ་བཞིའི་སྐབས་དང་མི་འདྲ་བ། ད་འདི་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཕྱི་མ་དོན་གཉེར་གྱི་བློ་སྦྱངས་ནས། ཕྱི་མར་བདེ་བའི་ཐབས་བསྟན་པ་ཟེར། ད་ཕྱི་མའི་མངོན་མཐོའི་ཕུན་ཚོགས་སྒྲུབ་ཡག་གི་ཐབས་དེ་ཆ་ཚང་ཅིག་ད་ག་བསྟན་བཞག་དུས། ད་མདོར་ན་སྐྱེས་བུ་ཆུང་ངུའི་ལམ་ཙམ་མ་གཏོགས་བསམ་མ་ཐུབ་མཁན་ཅིག་གི་མི་ཅིག་ལ་ཡིན་པ་ཡིན་ན་ཡང་། ཨ་ནི། སྐྱེས་བུ་ག་ཚོད་ཕྱི་མ་དོན་གཉེར་གྱི་བློ་སྐྱེས་པའི་མཚམས་ལ། ཨ་ནི་ཡང་། ག་ས་གཅིག་པུ་དེ། ཐར་པ་དོན་གཉེར་གྱི་བློ་ལམ་སང་སྦྱང་མ་ཐུབ་མཁན་ཞིག་ཡིན་པ་ཡིན་ན་ཡང་། ཁོ་རང་ཨ་ནི་ལས་འབྲས་ལ་བསླབ་ཡག་དང་སྐྱབས་འགྲོ་དང་ལས་འབྲས་དེའི་དེ་ཆ་ཚང་མར་བསྟན་ནས་ཡོང་དུས། ཁོ་རང་དོན་དུ་གཉེར་ཡག་གི། ག་ཚོད་རེད། བོད་ཀྱི་མངོན་མཐོ་སྒྲུབ་ཡག་གི་ཐབས་ཆ་ཚང་ཅིག་ད་གའི་ནང་ལ་ཡ་ཁོ་ཚང་བསྡད་པ་ཡིན་དུས། བློ་ཐ་མ་དེ་ལས་ཁོ་རང་དོན་གཉེར་གྱི་བསམ་པ་སྦྱང་ཡག་དེ་དང་དོན་དུ་གཉེར་བྱ་སྒྲུབ་པའི་སྒྲུབ་ཐབས་དེ་དེ་ཆ་ཚང་ཡོད་པ་བྱས། ད་སྐྱེས་བུ་འབྲིང་དེ་བཞིན་བྱས་ནས་དེ་འདྲ་ཡིན་པ་ཡིན་དུས་བློ་རབ་འབྲིང་ཐ་གསུམ་ལ་ཕན་ཆེ་བའོ། ཕན་ཆེ་ལུགས་ནི། སྐྱེས་བུ་གོང་མ་གཉིས་ལ་ཡང་མངོན་མཐོ་དང་ཐར་པ་དོན་གཉེར་དགོས་པས། བཀྲི་བར་བྱ་བའི་གང་ཟག་ཆེ་འབྲིང་གཉིས་ལ་ཡང་དེ་གཉིས་ཀྱི་བསམ་པ་སྦྱོང་བ་བསྟན་པ་སྐྱོན་དུ་མི་འགྱུར་ཞིང་ཡོན་ཏན་སྐྱེད་པའི་ཕྱིར་དང་། གང་ཟག་ཐ་མ་ཞིག་ཡིན་ན་ནི་གོང་མ་ནས་སྦྱངས་ཀྱང་བསམ་པ་གོང་མ་མི་སྐྱེ་ལ་འོག་མ་དོར་བས་གང་ཡང་མེད་པར་འགྱུར་བའི་ཕྱིར་རོ། གཞན་ཡང་གོང་མའི་སྐལ་བ་ཅན་ལ་ལམ་ཐུན་མོང་བ་བསྟན་ཏེ་སྦྱངས་པ་ན་སྔར་ནས་སྐྱེས་ཟིན་པའམ་སྔར་མ་སྐྱེས་ཀྱང་མྱུར་དུ་ཡོན་ཏན་དེ་དག་སྐྱེ་བར་འགྱུར་བས་འོག་མ་འོག་མ་སྐྱེས་པ་ན་གོང་མ་གོང་མར་ཁྲིད་པས་ཆོག་པས་རང་གི་ལམ་ལས་འགྱངས་པ་མེད་དོ། བློ་རིམ་གྱིས་བཀྲི་དགོས་པ་ནི་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པ་ལས་ནོར་བུ་མཁན་མཁས་པས་ནོར་བུ་རིམ་གྱིས་སྦྱོང་བའི་དཔེ་དོན་དུ་བྱ་སྟོན་པའི་བཀའ་རེད་དེ་ཚིག་མ་རྫོགས་ཐོག་ནས་མ་བྲིས་སོ། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་དང་པོ་མངོན་པར་མཐོ་བའི་ཕྱིར་ཕྱིས་ནི་ངེས་པར་ལེགས་འབྱུང་བ། གང་ཕྱིར་མངོན་པར་མཐོ་ཐོབ་ནས་ཕྱིས་ནི་ངེས་པར་ལེགས་པར་འོང་། དབུ་མ་རིན་ཆེན་ཕྲེང་བའི་སྐབས་ལ་གསུངས་པ་དེ་ཡིན་པ་རེད། ཞེས་མངོན་མཐོ་དང་ངེས་ལེགས་ཀྱི་ལམ་ལ་རིམ་བཞིན་དུ་ཁྲིད་པར་གསུངས་པ་དང་། འཕགས་པ་ཐོགས་མེད་ཀྱིས་ཀྱང་ཡང་བྱང་ཆུབ་སེམས་དཔའ་ནི་རིམ་གྱིས་དགེ་བའི་ཕྱོགས་ཡང་དག་པར་འགྲུབ་པར་བྱ་བའི་ཕྱིར་སེམས་ཅན་བྱིས་པའི་ཤེས་རབ་ཅན་རྣམས་ལ། ད་འདི་བྱིས་པ་ཟེར་ཙང་ནས་ན་ཚོད་ཀྱི་བྱིས་པ། བྱིས་པ་ལ་ཡང་ན་ཚོད་ཀྱི་བྱིས་པ། ཨེ་ནི་ག་ཚོད་རེད་ཕ་གི། བསམ་པ་རྒྱ་ཆེ་ཆུང་གི་སྒོ་ནས་ཨེ་ནི་བྱིས་པ་འཇོག་ཡ་དེ་འདྲ་ཡོད་པ་ཡིན་དུས་ད་ལྟ་འདི་བསམ་པ་རྒྱ་ཆེ་ཆུང་གི་སྒོ་ནས་བྱིས་པ་གསུངས་པ་ཡིན་པ་རེད། བྱིས་པའི་ཤེས་རབ་ཅན་རྣམས་ལ་ཐོག་མར་སླ་བའི་ཆོས་སྟོན་པར་བྱེད་ཅིང་སླ་བའི་གདམས་ངག་དང་རྗེས་སུ་བསྟན་པར་རྗེས་སུ་འཇུག་པར་བྱེད་དོ། དེ་དག་ཤེས་རབ་འབྲིང་དང་ལྡན་པར་གྱུར་པ་རྟོགས་ནས་ཆོས་བསྟན་པ་འབྲིང་དང་གདམས་ངག་དང་རྗེས་སུ་བསྟན་པ་འབྲིང་རྗེས་སུ་འཇུག་པར་བྱེད་དོ། དེ་དག་ཤེས་རབ་རྒྱ་ཆེན་པོ་དང་ལྡན་པར་གྱུར་པ་རྟོགས་ནས། ཆོས་ཟབ་མོ་སྟོན་ཅིང་གདམས་ངག་དང་རྗེས་སུ་བསྟན་པ་ཕྲ་བ་རྗེས་སུ་འཇུག་པར་བྱེད་དེ། འདི་ནི་སེམས་ཅན་རྣམས་ལ་དོན་སྤྱོད་པ་གོ་རིམས་སུ་འབབ་པ་ཡིན་ནོ་ཞེས་གསུངས་པ་དང་། འཕགས་པ་ལྷས་ཀྱང་། སྤྱོད་པ་བསྡུས་པའི་སྒྲོན་མེར། ད་གསང་བ་འདུས་པའི་རིམ་ལྔའི་ཁྲིད་ཡིག་སྤྱོད་པ་བསྡུས་པའི། སྤྱོད་པ་བསྡུས། མེད་འགྲོ་ཨ་ད་དེ། ཕལ་ཆེར་ཡིན་ས་རེད། རེད་ཤག་རེད་ཤག་སྤྱོད་པ་བསྡུས་པའི་སྒྲོན་མེར་སྔོན་དུ་ཕར་ཕྱིན་གྱི་ཐེག་པའི་བསམ་པ་ལ་སྦྱངས་ནས་དེ་ནས་སྔགས་ལ་འཇུག་པའི་ཚུལ་རིམ་ཅན་དུ་དགོས་པར་བསྒྲུབས་ཤིང་དེའི་དོན་བསྡུས་ཏེ། སེམས་ཅན་དང་པོའི་ལས་ཅན་རྣམས་དམ་པའི་དོན་ལ་འཇུག་པ་ལ་ཐབས་འདི་རྫོགས་པའི་སངས་རྒྱས་ཀྱི་སྐས་ཀྱི་རིམ་པ་ལྟ་བུར་གསུངས་ཞེས་པ་ལྟར། 400་པར་ཡང་བསོད་ནམས་མུན་པ་དང་པོར་ཟློག་བར་དུ་བདག་ནི་ཟློག་པ་དང་། ཐ་མར་ལྟ་ཞིག་ཀུན་ཟློག་པ། གང་གིས་ཤེས་དེ་མཁས་པ་ཡིན། ཞེས་ལམ་གྱི་གོ་རིམ་ངེས་པ་ཅན་དུ་གསུངས་སོ། ད་ཐོག་མར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབས་ནས། ལས་འབྲས་ལ་ཡིད་ཆེས་ཀྱི་ཐོག་ནས་མི་དགེ་བཅུ་སྤོང་ཚུལ་ཁྲིམས་བསླབས་ནས། ཨ་ནི་བསོད་ནམས་མ་ཡིན་པའི་ལས་ལྡོག་ནས་ལས་ལྡོག་ཡག་དེ་དང་པོ་བྱས། ངན་འགྲོ་ལ་སྐྱེ་ཡག་གི་རྒྱུ་རྐྱེན་ལྡོག་ཡག་དེ་བྱས། བར་དུ་བདག་ནི་ཟློག་པ་དང་ཟེར་ཡག་དེ་འགྲེལ་ལུགས་གཅིག་ལ། བདག་འཛིན་རགས་པ། དབུ་མ་སྙིང་པོའི་སྐབས་ནས་གསུངས་པ་དེ། སློབ་དཔོན་ལེགས་ལྡན་གྱིས་གསུངས་པ་ནང་བཞིན། ཨ་ནི། ག་ས་དེ། བདག་མེད་རགས་པ་བསྟན་ནས་ཁོ་ར། བདག་འཛིན་ཕྲ་མོ་སྤོང་ཐུབ་ཡ་དེ་ཡོང་གི་མ་རེད་དེ། ཡིན་ནའི་བདག་འཛིན་གྱི་ངར་ར་ཤུགས་ཆུང་ར་ཡོད་པ་ཡིན་དུས་ཙང་ནས་བར་དུ། ཨ་ནི། ག་ས་བར་བའི་བདག་འཛིན་རགས་པ་ལྡོག་ཡག་གི་གང་ཟག་གི་བདག་མེད་རགས་པ་བསྟན། ཐ་མར་ཨ་ནི། ག་ས་བར་བའི་ལྟ་བ་ཕྲ་མོ་བསྟན་ནས་བདག་མེད་ཕྲ་མོ་བསྟན་ནས་ཨ་ནི་བདག་འཛིན་ཕྲ་མོ་ནས་བི་གའི་ཞི་བར་བྱེད་ཡ་ལྡོག་པར་བྱེད་ཡ་ཟེར་འདུག་སེ་འགྲེལ་ནས་འགྲེལ་ཡ་ཡོད་བྱས། ཡང་ན་སྐྱེས་བུ་གསུམ་གྱི་ལམ་རིམ་ལ་སྦྱར་ཡ་ཡིན་ན་བསོད་ནམས་མུན་པ་དང་པོ་ཟློག་ཟེར་ཏེ་སྐྱེས་བུ་ཆུང་བྱས། བར་དུ་བདག་ནི་ཟློག་པ་ཞེས་ཟེར་ཡ་དེ་གིས་བསླབ་པ་གསུམ་གྱི་ད་གང་ལྟར་ཕལ་ཆེར་དེའི་སྦྱར་ཆོག་གི་མིན་འགྲོ། གཙོ་བོ་ཉོན་སྒྲིབ་སྤོང་ཡ་གཙོ་བོ་དམིགས་ནས་ཡིན་པ་ཡིན་དུས་ཙང་ནས་ད་གང་ཟག་གི་བདག་མེད་ཅི་གང་ཟག་གི་བདག་མེད་ཕྲ་མོ་ནས་སྒོམ་གྱི་རེད། ཡིན་ནའི་གཙོ་བོ་དེ་ཨ་ནི། ག་ཤོག་རེ་བི་གའི་ཉོན་སྒྲིབ་སྤོང་བའི་ཆེད་དུ་ཨ་ནི་བདག་མེད་སྒོམ་ཡ་དང་། དེ་ཡང་བི་གའི་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་མིན་པ་བྱས། ད་ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ཡ་དེ་གིས་ཨ་ནི་ཤེས་སྒྲིབ་ཀྱི་དྲི་མ་ཡང་སྤོང་བའི་ཆེད་དུ་ཨ་ནི་སྟོང་ཉིད་སྒོམ་པ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་དུས་ཡུན་རིང་པོའི་བར་དུ་སྒོམ་ཡོང་དུས་ཙང་ནས་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ཨ་ནི། སྟོང་ཉིད་སྒོམ་ཡ་དེ་ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་དེ་ལ་སྦྱར་ན་ཨ་ནི་སྐྱེས་བུ་ཆུང་འབྲིང་ཆེ་གསུམ་དུ་སྦྱར་འདུག་ག། གང་གིས་ཤེས་དེ་མཁས་པ་ཡིན་ཞེས་ལམ་གྱི་གོ་རིམ་ངེས་པ་ཅན་དུ་གསུངས་སོ། ད་འདི་གི་དང་པོ། ད་ག་ད་ནང་པ་སངས་རྒྱས་པའི་ཆོས་ཡོངས་རྫོགས་ལ་དེ་ཉོན་མོངས། ད་ཉོན་མོངས་ཉོན་མོངས་དང་ག་ཚོད་རེད། ད་ཉོན་མོངས་ལ་ཁ་གཏད་བཅག་ཡ་ཆེ། བསོད་ནམས་མུན་པ་དང་པོ་ཟློག་ཟེར་ད་དེ་ཉོན་མོངས་ཀྱི་ཉེས་སྤྱོད་སྡོམ་ཡ་དེ་བྱས། ཉོན་མོངས་ཀྱི་རེ་ཞིག་ཉོན་མོངས་ལ་གཉེན་པོ་བསྟེན་ནས་ཟློག་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སྒོ་ནས་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་ཐོན་བསྡད་ཡ་དེ་ཟློག་ཡ་དེ་བྱས། བར་དུ་བདག་ནི་ཟློག་པ་ཞེས་ཟེར་ཡ་དེ་གིས་ཉེས་སྤྱོད་དེ་གང་ལ་གང་གི་དབང་གིས་ཡོང་བསྡད་ཡ་གི་ཉོན་མོངས་དེ་ལ་གཉེན་པོ་བསྟེན་ནས་ཟློག་ཡ་དེ་བྱས། ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ཡ་དེ་གིས་ཉོན་མོངས་དེས་བཞག་པའི་བག་ཆགས་ཟློག་ཡ་དེ་བྱས། བྱས་ནས་ད་གང་གིས་ཤེས་དེ་མཁས་པ་ཡིན་ཞེས་ལམ་གྱི་གོ་རིམ་ངེས་པ་ཅན་དུ་གསུངས་སོ། སློབ་དཔོན་མཁས་པ་མ་བཀོལ་གྱིས་ཀྱང་དྲི་བྲལ་གོས་ལ་ཚོན་བཞིན་དུ། དང་པོར་སྦྱིན་སོགས་གཏམ་རྣམས་ཀྱིས། སེམས་ལ་ལེགས་པ་ཉིད་བསྐྱེད་དེ། དེ་ནས་ཆོས་ནི་སྒོམ་པར་མཛད་ཅེས་གསུངས་ཏེ། ལུང་འདི་སློབ་དཔོན་ཆེན་པོ་ཟླ་བ་གྲགས་པས་ཀྱང་ཁུངས་སུ་དྲངས་ནས་ལམ་གྱི་གོ་རིམ་ངེས་པ་ཅན་མཛད་ལ། ཉམས་སུ་ལེན་པ་ལ་ལམ་ལ་ཁྲིད་པའི་གོ་རིམ་ཤིན་ཏུ་གཅེས་པར་སྣང་བས་ཚུལ་དེ་ལ་ངེས་པ་བརྟན་པོ་རྙེད་པར་བྱའོ་ཟེར། དེ་བྱ་བྱ།